ཧེ་ཧེ། ཁམས་བཟང་། ནོར་ནོར་གྱིས་ཨ་ཁུ་ལུང་ལགས་མཉམ་དུ་ནོར་ནོར་གྱི་སྒྲུང་ཉན་པ་ཟེར་ཡག་གི་ལེ་ཚན་དེ་ཞུགས་པ་དགའ་བསུ་ཞུ་གི་ཡིན། ད་རེས་ཨ་ཁུ་ལུང་ལགས་ཀྱིས་ནོར་ནོར་ལ་བཤད་ཡག་གི་སྒྲུང་འདིའི་མིང་ལ། ང་ཆེན་པོ་ཆགས་སོང་ན་སྤོ་ལགས་ཡག་པོ་ཞིག་བྱེད་ཀྱི་ཡིན་ཟེར་ཡག་དེ་རེད། དོམ་ཕྲུག་ཆུང་ཆུང་ག་དུས་སྐྱིད་ཤོས་ཡིན་མིན་དེ་ནོར་ནོར་གྱིས་ཤེས་ཀྱི་ཡོད་པས། དེ་དོམ་ཕྲུག་ཆུང་ཆུང་གིས་སོ་སོའི་སྤོ་ལགས་ལ་ལྟ་ག་འགྲོ་དུས་རེད། དོམ་ཕྲུག་ཆུང་ཆུང་སྤོ་ལགས་ས་ལ་སླེབས་པའི་སྐབས་ལ། ཁོ་གཉིས་ཀས་བུམ་པ་རི་དང་ལྷ་ས་སྐྱིད་ཆུའི་ཡུལ་ལྗོངས་ལ་ལྟ་ཡག་དགའ་པོ་ཡོད་རེད། རེད་དེ་ཉི་མ་གཅིག་སྤོ་ལགས་ཐོབ་རྒྱག་གོ་རྒྱག་ལ་སྙུང་བ་རེད། དེ་དུས་དོམ་ཕྲུག་ཆུང་ཆུང་གིས་སྤོ་ལགས་ལ། ཁོ་གཉིས་ཤིང་ཁང་སྒང་ལ་འཛེགས་བྱས། བུམ་པ་རི་དང་ལྷ་ས་སྐྱིད་ཆུའི་ཡུལ་ལྗོངས་ལ་བལྟས་པའི་སྒྲུང་བཤད་པ་རེད། སྐབས་དེ་དུས་སྤོ་ལགས་ཁོང་སྒྲུང་གསན་གིན་གསན་གིན་གཉིད་ཁུག་པ་རེད། ཁོང་དོམ་ཕྲུག་ཆུང་ཆུང་གིས་སྦྱིན་པའི་སྤྲོ་སྣང་དེ་དང་ཆབས་ཅིག་ནམ་ཡང་གཉིད་དུ་ཡུར་བ་རེད། འོ་ཡ་ནོར་ནོར། ད་ཡིན་ན་སྒྲུང་འགོ་བཙུགས་ཀྱི་ཡིན་ད། ག་དུས་ཡིན་ནའི་རེས་གཟའ་པ་སངས་ཀྱི་ཉིན་མོ་དོམ་ཕྲུག་ཆུང་ཆུང་གིས་སོ་སོའི་སྤོ་ལགས་ལ་ལྟ་ག་འགྲོ་གི་ཡོད་རེད། དོམ་ཕྲུག་ཆུང་ཆུང་སྤོ་ལགས་བཞུགས་སའི་སྒོ་འགྲམ་དེར་སླེབས་པ་ད་ག། གཅེས་པར་འོས་པའི་སྤོ་ལགས་ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། སྐད་རྒྱག་གི་ཡོད་རེད། སྤོ་ལགས་ཀྱིས་འདི་གསན་པ་ད་ག། ང་སྣང་དག་མེད། ང་རྒན་འཁོགས་ཆགས་པས་མ་གཏོགས་གང་ཅིའི་ཐད་ལ་སྣང་དག་མེད། ལན་སྐྱོན་གྱི་ཡོད་རེད། འོ་དེ་འདྲས་བྱས། རེས་གཟའ་པ་སངས་ཀྱི་ཉིན་མོ་ག་དུས་ཡིན་ནའི་དོམ་ཕྲུག་ཆུང་ཆུང་དང་སྤོ་ལགས་མཉམ་དུ་ཇ་མངར་མོ་བཏུང་། ཏེ་ཤིང་ཟས། སྐྱིད་པོ་བྱས་བསྡད་ཀྱི་ཡོད་རེད། དོམ་ཕྲུག་ཆུང་ཆུང་སྤོ་ལགས་ཀྱི་སྒེའུ་ཁུང་གི་ཕར་ནང་ངོས་ལ་ཡོད་པའི་མེ་ཏོག་ལྡུམ་ར་དེ་དགའ་པོ་ཞེ་དྲག་ཡོད་རེད། མེ་ཏོག་ལྡུམ་ར་དེའི་ནང་ལ་ཤིང་སྡོང་ཆེན་པོ་ཞིག་ཡོད་རེད། སྤོ་ལགས་ཀྱིས་ཤིང་སྡོང་དེའི་སྒང་ལ་ཤིང་གི་སྐས་འབིགས་ཀྱི་ཉི་གཡབ་ཅིག་བརྒྱབ་ཡོད་རེད། དོམ་ཕྲུག་ཆུང་ཆུང་གིས་དེ་ཡང་ཤིང་ཁང་ཟེར་འབོད་ཀྱི་ཡོད་རེད། སྤོ་ལགས་ཀྱིས་ཉི་མ་གཅིག་ཤིང་སྡོང་དེའི་འོག་ལ་སྐས་འཛེག་ཞིག་བཙུགས་པ་རེད། དེ་འདྲས་གནང་པ་ཡིན་ན་སྤོ་ལགས་དང་དོམ་ཕྲུག་ཆུང་ཆུང་སྐས་འཛེག་དེ་ནས་ཁོ་གཉིས་ཀྱི་ཤིང་ཁང་བར་དུ་འཛེག་ཐུབ་ཀྱི་རེད། ཞོགས་ཀས་ཀྱི་ཇ་མངར་མོ་བཏུང་ཚར་བའི་རྗེས་ལ་སྤོ་ལགས་དང་དོམ་ཕྲུག་ཆུང་ཆུང་ལྕང་མའི་སྒང་ལ་ཡོད་པའི་ཤིང་ཁང་དེར་བསྡད་ནས་ཉི་མ་དྲོས་རྗེས་ཕྱི་ལོགས་ཀྱི་ཡུལ་ལྗོངས་ལ་ལྟ་ཡག་ལ་དགའ་པོ་ཡོད་རེད། སྤོ་ལགས་ཀྱིས་དོམ་ཕྲུག་ཆུང་ཆུང་ལ། ཚེ་སྲོག་ཟེར་མཁན་དེ་དཀོན་མཆོག་གིས་གནང་བའི་ལག་རྟགས་རྩ་ཆེན་པོ་ཞིག་རེད། བྱས་ཙང་ང་ཚོས་ཆུད་ཟོས་བཏང་ན་ཡོང་གི་མ་རེད་ད། གསུངས་པ་རེད། དོམ་ཕྲུག་ཆུང་ཆུང་གིས་སྤོ་ལགས་ལ། སྤོ་ལགས། ངས་ཡིན་གཅིག་འབད་བརྩོན་བྱས། ག་རེ་ཡིན་ནའི་ཡག་ཤོས་དེ་བྱེད་ཐུབ་ཞུ་གི་ཡིན། ཟེར་ལབ་རེད། སྤོ་ལགས་ཀྱིས་དོམ་ཕྲུག་ཆུང་ཆུང་ལ། ད་ག་རེད། ང་རང་ཚོས་ཡིན་གཅིག་ཡག་ཤོས་དེ་བྱེད་ཐུབ་པ་བྱེད་དགོས་རེད། གསུངས་པ་རེད། ཤིང་ཁང་གི་རྩེ་ནས་ཕར་བལྟས་པ་ཡིན་ན། སྤོ་ལགས་ཀྱི་མེ་ཏོག་ལྡུམ་ར་མཐོང་གི་རེད། ལྡུམ་རའི་ནང་ལ་ཚོན་མདོག་རྣམ་པར་བཀྲ་བའི་མེ་ཏོག་བཞད་ཡོད་པས་མ་ཚད། ད་དུང་ཤིང་སྡོང་རིགས་ཡང་སྣ་མིན་སྣ་ཚོགས་ཡོད་རེད། སྤོ་ལགས་ཀྱིས་དེ་ནགས་ཚལ་ཟེར་འབོད་ཀྱི་ཡོད་རེད། དེ་ནས་ད་དུང་ཕར་མདུན་ཕྱོགས་ལ་བལྟས་པ་ཡིན་ན། དབྱིབས་བུམ་པ་ནང་བཞིན་གྱི་རི་ཙོག་ཙོག་ཞིག་ཡོད་རེད། སྤོ་ལགས་ཀྱིས་རི་དེ་བུམ་པ་རི་ཟེར་འབོད་ཀྱི་ཡོད་རེད། རི་དེའི་འོག་ལ་དྭངས་ཤིང་གཙང་ལ་ཞེང་ཁ་ཆེན་པོ་ཡོད་པའི་གཙང་པོ་ཞིག་ཡོད་རེད། གཙང་པོ་དེ་ཆུ་ཆེན་པོ་ཡོད་ཙང་རྦ་རླབས་འཕྱུར་བའི་སྐད་དེ་ཤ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 ་བརྒྱབ་དུས། སྤོ་ལགས་དང་དོམ་ཕྲུག་ཆུང་ཆུང་ལ་སྤྲོ་སྣང་སྦྱིན་ཐུབ་ཀྱི་ཡོད་ཙང་གཙང་པོ་དེ་ལྷ་ས་སྐྱིད་ཆུ་ཟེར་འབོད་ཀྱི་ཡོད་རེད། གང་ལྟར་རེས་གཟའ་པ་སངས་ཡིན་པའི་གཞུག་གུ་སྤོ་ལགས་དང་དོམ་ཕྲུག་ཆུང་ཆུང་ག་དུས་ཡིན་ནའི་ཤིང་ཁང་སྒང་ལ་བསྡད་ག་འགྲོ་གི་རེད། གནམ་གཤིས་ཡག་པོ་ཡོད་ནའི་འདྲ། ལྷགས་པ་བརྒྱབ་ནའི་འདྲ། ཡང་ན་ཆར་པ་བཏང་ནའི་འདྲ། ཐ་ན་གངས་བཏང་པའི་སྐབས་ལ་ཁོ་གཉིས་ཀས་ཐབས་ཤེས་ཡོད་ཚད་སྤྱད་ནས་ཤིང་ཁང་དེའི་སྒང་ལ་བསྡད་ག་འགྲོ་གི་ཡོད་རེད། ག་དུས་ཡིན་ནའི་རེས་གཟའ་པ་སངས་ཀྱི་ཕྱི་དྲོ་ཁོ་གཉིས་གཉིས་སྐྱིད་ཤང་བཅས་ཤིང་ཁང་དེའི་སྒང་ལ་བསྡད་པའི་སྐབས་ལ་དོམ་ཕྲུག་ཆུང་ཆུང་གིས་སྤོ་ལགས་ལ། སྤོ་ལགས། ཁྱེད་རང་གིས་ང་སྒྲུང་ཅིག་བཤད་གནང་དང་ཟེར་གྱི་ཡོད་རེད། དེ་དུས་སྤོ་ལགས་ཀྱིས་དོམ་ཕྲུག་ཆུང་ཆུང་ལ་ སྤོ་ལགས་ལོ་ཆུང་དུས་སྐབས་ཀྱི་ལོ་རྒྱུས་དེ་ཚོ་བཤད་ཀྱི་ཡོད་རེད། དོམ་ཕྲུག་ཆུང་ཆུང་གིས་ཁ་ཁུ་སིམ་མེའི་ས་ལ་སྤོ་ལགས་ཀྱིས་བཤད་པའི་སྒྲུང་དེ་ཚོ་ཉན་རྗེས། ང་འཛམ་གླིང་འདིའི་ཐོག་གི་དོམ་ཕྲུག་སྐྱིད་ཤོས་དེ་ཡིན་ཨ་བསམ་གྱི་ཡོད་རེད། རེད་དེ། ཉི་མ་གཅིག་རེས་གཟའ་པ་སངས་ལ་སླེབས་དུས། དོམ་ཕྲུག་ཆུང་ཆུང་གིས་སྤོ་ལགས་ལ་ལྟ་གར་འགྲོ་བའི་སྐབས་ལ་སྤོ་ལགས་ཀྱིས། དོམ་ཕྲུག་ཆུང་ཆུང་། ད་རིང་ང་རང་མཉམ་དུ་ཕྱི་ལ་འགྲོ་ཐུབ་མ་སོང་། ཡ། ད་རིང་ང་རང་གཉིས་ད་ག་བསྡད་དོ། སྤོ་ལགས་ཀྱིས་རང་ལ་སྤོ་ལགས་ཆུང་དུས་སྐབས་ཀྱི་སྒྲུང་དེ་ཚོ་བཤད་དགོས་ཟེར་ལབ་རེད། དེའི་རྗེས་ཀྱི་རེས་གཟའ་པ་སངས་དེ་སླེབས་དུས། དོམ་ཕྲུག་ཆུང་ཆུང་ཨ་མ་ལགས་དང་མཉམ་དུ་སྨན་ཁང་ལ་སྤོ་ལགས་ལ་ལྟ་གར་ཕྱིན་པ་རེད། སྨན་ཁང་ལ་སླེབས་པའི་སྐབས་ལ། སྤོ་ལགས་ཁོང་ཉལ་ཁྲིའི་སྒང་ལ་ངལ་གསོ་སྐྱོན་བྱས་གཟིམ་བཞུགས་ཡོད་རེད། དོམ་ཕྲུག་ཆུང་ཆུང་གིས་སྤོ་ལགས་ལ་བལྟས་ནས། སྤོ་ལགས། ཁྱེད་རང་དེ་འདྲའི་སྒྱིད་ལ་ངན་པ་ལ་ཨ། ད་དུང་བཞེངས་མི་འདུག་ཟེར་དུས། སྤོ་ལགས་ཀྱིས་དོམ་ཕྲུག་ཆུང་ཆུང་ལ། བྱས་ཙང་ཀ་ང་ཉི་མ་གང་ལངས་ཡག་མ་བྱུང་གསུངས་པ་རེད། དོམ་ཨ་མ་ལགས་ཕྱི་ལོགས་ལ་ཨེམ་ཆི་ལགས་དང་དོན་དག་བཀའ་མོལ་གནང་གར་ཕེབས་དུས། དོམ་ཕྲུག་གིས་ཉལ་ཁྲིའི་སྒང་ལ་འཛེགས་རྗེས་སྤོ་ལགས་ཀྱི་ཕྱག་ནས་ཟིན་ནས། སྤོ་ལགས། ཁྱེད་རང་གིས་ང་སྒྲུང་ཅིག་བཤད་གནང་དང་ལབ་པ་རེད། སྤོ་ལགས་ཀྱིས་དོམ་ཕྲུག་ཆུང་ཆུང་ལ་བལྟས་ནས། ཚིག་པ་མ་ཟ་ཨ། དོམ་ཕྲུག་ཆུང་ཆུང་། ང་དཀའ་ལས་ཞེ་དྲག་ཁག་གི། ཡང་མིན་ན་ད་རེས་རང་གིས་སྤོ་ལགས་ལ་སྒྲུང་ཅིག་ཤོད་དང་གསུངས་པ་རེད། དོམ་ཕྲུག་ཆུང་ཆུང་གིས་སྤོ་ལགས་ལ་ག་དུས་ཡིན་ནའི་རེས་གཟའ་པ་སངས་ལ་སླེབས་པའི་སྐབས་ལ། དོམ་ཆུང་ཆུང་ཞིག་གིས་དོམ་སྤོ་ལགས་ཅིག་གི་རྩ་ལ་ཕྱིན་རྗེས། ཁོ་གཉིས་གཉིས་སྐྱིད་པོ་བྱས་མེ་ཏོག་ལྡུམ་རའི་དཀྱིལ་ལ་ཡོད་པའི་ལྕང་མ་ཆེན་པོ་དེའི་སྒང་གི་ཤིང་ཁང་ལ་བསྡད་ནས། ཡུལ་ལྗོངས་སྐྱིད་པོ་དེ་ཚོ་བལྟས་པའི་སྐོར་གྱི་སྒྲུང་བཤད་པ་རེད། སྒྲུང་བཤད་ཚར་བའི་རྗེས་ལ། དོམ་ཕྲུག་ཆུང་ཆུང་གིས་སྤོ་ལགས་ལ། སྤོ་ལགས། ངས་བཤད་པའི་སྒྲུང་དེ་ཁྱེད་རང་མཉེས་པོ་འདུག་གས། སྐད་ཆ་དྲིས་དུས། སྤོ་ལགས་ཀྱིས་ལན་བསྐྱོན་ཡོད་མ་རེད། སྐབས་དེ་དུས་ཨ་མ་ལགས་ཡར་འཛུལ་ཕེབས་པ་རེད། ཨ་མ་ལགས་ཀྱིས་སྨན་གཡོག་སྐད་བཏང་། སྨན་གཡོག་གིས་ཨེམ་ཆི་ལགས་སྐད་བཏང་བ་རེད། ཨ་མ་ལགས་ཀྱིས་དོམ་ཕྲུག་ཆུང་ཆུང་ལ། སྤོ་ལགས་ཁོང་མངལ་ཁུག་པ་རེད། མ་ཟད་རྒྱུན་རིང་པོ་གཉིད་སད་ཀྱི་མ་རེད་གསུངས་པ་རེད། དོམ་ཕྲུག་ཆུང་ཆུང་གིས་ཨ་མ་ལགས་ལ། སྤོ་ལགས་ཡང་སྙིང་ག་དུས་གཉིད་སད་ཀྱི་རེད། སྐད་ཆ་དྲིས་དུས། ཨ་མ་ལགས་ཀྱིས་དོམ་ཕྲུག་ཆུང་ཆུང་ལ་དམ་པོ་ཞིག་བསྡམས་ནས། སྤོ་ལགས་ཁོང་ད་གཉིད་སད་ཀྱི་མ་རེད་གསུངས་པ་རེད། དེའི་རྗེས་ལ་ཨ་མ་ལགས་དང་དོམ་ཕྲུག་ཆུང་ཆུང་སྤོ་ལགས་ཀྱི་བཞུགས་གནས་ལ་ཕྱིན་ནས། མེ་ཏོག་ལྡུམ་རའི་དཀྱིལ་ལ་ཡོད་པའི་ཤིང་སྡོང་ཆེན་པོ་དེའི་སྒང་གི་ཤིང་ཁང་སྒང་ལ་འཛེགས་རྗེས། དེ་སྔ་རྒྱུས་མངའ་ཡོད་པའི་ཡུལ་ལྗོངས་དེ་ཚོ་ལྟ་གིན་ལྟ་གིན། ཁོ་གཉིས་གཉིས་ཀ་རང་དབང་མེད་པར་ངུ་ཤོར་བ་རེད། དོམ་ཕྲུག་ཆུང་ཆུང་གིས་མིག་ཆུ་ཕྱིས་ཀྱིན་ཕྱིས་ཀྱིན་ཨ་མ་ལགས་ལ་བལྟས་ནས། ཨ་མ་ལགས། རྗེས་མ་ང་ཆེན་པོ་ཆགས་ནས་སྤོ་ལགས་ཆགས་པའི་སྐབས་ལ། ངའི་སྤོ་ལགས་ཡག་པོ་ཞིག་བྱེད་ཀྱི་ཡིན་ཟེར་ལབ་རེད། འོ་ཡ། ད་རེས་ཀྱི་སྒྲུང་འདི་འདི་ནས་མཇུག་སྒྲིལ། རེད་དེ་ཨ་ཁུ་ལུག་ལགས་ཀྱིས་ནོར་ནོར་ལ་དྲན་སྐུལ་བྱེད་ཡག་ཅིག་ལ། རྒན་བཀུར་གཞོན་གཅེས་ཟེར་ཡག་འདི་ང་རང་ཚོ་བོད་མི་རིགས་ཀྱི་སྲོལ་རྒྱུན་ཅིག་རེད། དུས་རྒྱུན་ནས་ང་རང་ཚོ་ནང་ལ་ཡོད་པའི་སྐབས་ལ་རྒན་པར་བརྩི་བཀུར་དང་། གཞོན་པར་གཅེས་པོ། ཆུང་བར་བྱམས་སྐྱོང་བྱེད་ཐུབ་པ་བྱེད་དགོས་རེད། དེ་འདྲས་བྱས་པ་ཡིན་ན་ནོར་ནོར་མཇུག་མ་ཆེན་པོ་ཆགས་ནས་རྒན་གོག་ཆགས་པའི་སྐབས་ལ་བྱམས་བརྩེ་ལྡན་པ་ཞིག་ཆགས་ཀྱི་རེད་ད། འོ་ཡ། ད་བྱས་ན་ད་ག་མཚམས་བཞག་གི་ཡིན།